རྣམ་པ་ཚང་མ་སྐུ་ཁམས་བཟང་། ད་ནི་རྣམ་པ་ཚོ་ནི་འདུས་ཐུར་བཅར་ནས་བྱ་བ་སྔ་ཕྱི་དང་འབྲེལ་གྱི་ཨ་ནི་ཅིག་གཏམ་བཤད་བསྡུས་བསྡུས་ཅིག་དང་། ཨ་ནི་རྣམ་པ་ཚོ་ནི་བརྙན་ཐུང་ཅིག་ཕུལ་ཡ་ཡིན་ཟེར་དེ་ཞུ་ཡ་ཡིན། ད་བརྙན་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནི་ཅིག་ད་ང་ཚོ་བྱ་བ་སྔ་ཕྱི་ལ་སོགས་པ་དང་འབྲེལ་སྒོ་ནས་ཨ་ནི་དགག་པ་རྒྱག་མཁན་དེ་ཚོ་དགག་པ་ག་རེ་བྱས་ནས་རྒྱག་གི་ཡོད་དེ་མི་དེ་གི་གཏམ་བཤད་ཡག་པོ་བྱས། དོན་ལ་གནས་པ་དང་དོན་དང་མཐུན་པ་དང་། ཨ་ནི་ཅིག་དོན་དངོས་དང་ཅིག་ཞེ་དྲག་གི་ཐག་ཉེ་པོ་ཡིན་པའི་གི་སྐད་ཆ་མང་པོ་ཅིག་དེ་འདྲ་འདུག་དེ་འདྲ་སོང་ཙང་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་ཡིན། ད་སྤྱིར་བཏང་བྱ་བ་སྔ་ཕྱི་ལ་སོགས་པ་དང་འབྲེལ་གྱི་དགག་པ་ག་བ་སླེབས་ཡོད་རེད་ཟེར། སྔ་མ་ནང་ལོགས་ནས་ཨ་ནི་རྟོག་གེ་སྡེ་ལྔ་གི་ནང་ལོགས་ནས་ཅིག་འཇམ་དཔལ་ལ་སོགས་པ་དང་། དེ་ནས་དེའི་རྗེས་སུ་ནང་ལོགས་འཛམ་བུ་གླིང་གང་ནང་གང་ལྟར་བྱ་བ་སྔ་ཕྱི་དང་འབྲེལ་གྱི་དགག་པ་རྒྱག་མཁན་ག་ལ་གང་འཚམ་ཅིག་ཡོད་འདུག་ད་དེ་སྐད་རྒྱག་མཁན་དེ་ཚོ་ང་ཚོས་རྒྱབ་ལྗོངས་དང་ཞིབ་འཇུག་བརྟག་དཔྱད་མང་པོ་ཅིག་བྱས་པ་ཡིན་ན། ཁོ་ཚོ་ག་རེ་བྱས་ཡོད་ཟེར། རྟོག་ཞིབ་པའི་གྲས་ནང་ཚུད་ཡོད་མ། ཚན་རིག་པའི་གྲས་ནང་ཚུད་ཡོད་མ་ནི། ཆོས་ལུགས་པའི་གྲས་ནང་ཚུད་ཡོད་མ་ནི། ཁོ་ཚོ་ག་རེ་ཟེར་ན། ཨ་ནི་སྤང་སྣང་མེད་འཇོག་རང་སྣང་འཆར་སྣང་གང་ཤར་བྱས་ན། སྣང་བ་གང་དྲན་དང་ད་གང་ཤར་བྱས་ན་ཆགས་སྤང་གི་ཟེར་ན་མི་འདུག་ཨ་ནི་སྤང་ཕྲུག་ཟེར་ན་མི་འདུག་དེ་འདྲའི་རིགས་ཤ་སྟག་ནང་ཅིག་ཆགས་ཡོད། ད་དེ་གའི་གྲས་དེ་དགག་པ་རྒྱག་སྟངས་དེ་ག་འདྲ་བྱས་འཇོག་གི་ཡོད་རེད་ཟེར་ན། རང་ཉིད་ཀྱིས་མ་མཐོང་ཡི་ཕྱིར་ཟེར། ད་དུས་བྱས་ནས་ངོ་ཚ་མེད་པའི་སྟེང་ན་ཤ་སྟག་བྱས་ནས་ཨ་ནི་དགག་པ་རྒྱག་ནས་ངས་དེ་འདྲ་གི་རིགས་མང་པོ་ཅིག་དུས་བྱས་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་སྐད་ཀྱི་རིགས་ལ་ཡ་ཨ་ནི་ཅིག་ད་ག་ལ་ལོག་གི་རེད། ད་བརྙན་འདིའི་ནང་ལ་མི་འདི་གི་གཏམ་བཤད་དེ་དོན་དང་མཐུན་པ། དུས་བྱས་ནས་ཡག་པོ་ཅིག་བཤད་ཤག་དེ་འདྲ་སོང་ཙང་རྣམ་པ་ཚོས་སྤྱན་འབུལ་ཞུ་ཡ་དེ་གཅིག་དང་། གཉིས་པ་གཅིག་དེ་ག་རེ་ཟེར། ང་ཚོ་བྱ་བ་སྔ་ཕྱི་དེ། བྱ་བ་སྔ་ཕྱི་དེ། གང་བྱ་བ་སྔ་ཕྱི་དེ་གང་ལ་གང་གི་ཇི་ལྟར་ཅི་ཞིག་ཡོད་པ་རེད་ཟེར་དྲི་བ་དེ་ལྔ་ཡི་ཐོག་ནས་རྣམ་པ་ཚོ་ནང་ད་ནན་ཏན་ཞུ་ཐུབ་བྱེད་ཀྱི་ཡིན་ཟེར། ད་ནན་ཏན་ག་རེ་རེད་ཟེར་བ་ནི། ད་གང་བྱ་བ་སྔ་ཕྱི་དེ་ཟེར། བྱ་བ་སྔ་ཕྱི་དེ་ད་ཨ་ནི་ང་ཚོས་ཡོད་པ་དེ། ད་རྣམ་པ་ཚོ་ནི་ཁ་སང་ནི་ད་ང་ཚོ་སྒྲ་ཁང་མ་བརྙན་ཐུང་མང་པོ་ཅིག་འགྲོ་ཚར་རེད། དེ་གའི་ཚང་མའི་ནང་ལོགས་ནས་ང་ཚོ་ག་རེ་བྱས་ཡོད་ཟེར་ན། ཨ་ནི་འཛམ་བུ་གླིང་སྒང་ནས་བྱ་བ་སྔ་ཕྱི་དྲན་ཐུབ་མཁན་གྱི། ད་ཅི་དཔལ་ལྡན་ཆོས་གྲགས་ལ་སོགས་པའི་རིག་པ་ཟབ་པོ་དེ་ཚོ་བསམ་བློ་མ་གཏོང་བ་བྱས། ང་ཚོ་ཐུན་མོང་གི་གྲུབ་ཐུབ་ཡག་གི་མྱོང་བ་ཟེར་ན་མི་འདུག་ཐུན་མོང་གི་ཁས་ལེན་ཡག་གི་ད་དེ་འདྲའི་གི་གནས་སྟངས་ནང་བྱས་ནས་དེ་ཚོའི་གི་གྲངས་ཐོ་ནང་བསྡུ་བྱ་འཇོག་གི། ད་དྲན་གྱི་འདུག་ཟེར་དེ་འདྲའི་གི་བསྡུ་བྱ་འཇོག་གི། བྱ་བ་སྔ་ཕྱི་དྲན་མཁན་གི་གྲངས་ཐོ་བསྡུ་བྱ་འཇོག་དེ། ད་ང་ཚོ་ཆོས་ལུགས་པ་དེ་ཚོའི་གི་ནང་ལོགས་གི་གྲངས་ཐོ་ཡིན་ན་འདྲ། ད་མི་མང་དཀྱུས་མའི་གི་ཁྲོད་ཀྱི་གྲངས་ཐོ་ཡིན་ན་འདྲ། ཨ་ནི་ཚན་རིག་པ་དེ་ཚོ་ཞིབ་འཇུག་བྱས་ནས་གྲངས་ཐོ་ཡིན་ན་འདྲ། གནའ་ཡིག་གི་རིག་གཞུང་གི་ཐོག་ནས་བཀོད་བྱ་འཇོག་གི། ད་ག་རེ་ལོག་གི་གྲངས་ཐོ་ཡིན་ན་འདྲ། གྲངས་ཐོ་དེ་ཚོ་ཁྱེད་ཚང་མ་དེ་ཕྱོགས་བསྡོམས་བྱེད་དགོས་རེད། ཁ་སང་ད་རེས་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅེ་ཊི་ཇི་པི་ཊི་ཡིན་ན་འདྲ། ཨེ་ཨའི་ཡིན་ན་འདྲ། ཨ་ནི་གུ་གལ་ཡིན་ན་འདྲ། ཌིབ་སིག་ཡིན་ན་འདྲ། ད་ནི་ད་གང་ལྟར་འཛམ་གླིང་གི་ཐོག་དྲ་རྒྱ་དེ་ཚོ་མྱུར་པོ་ཞེ་དྲག་རེད། དེ་ལོ་ད་ག་ལོག་གི་དེ་ཚོའི་གི་ཐོག་ནས་དེ་གས་ཚང་མའི་གི་ཐོག་ནས་ད་ལྟ་གྲངས་ཐོ་དེ་ངོས་འཛིན་ནང་ག་འདྲ་བྱས་འདུག་ཡོད་རེད་ཟེར། མི་དུང་ཕྱུར་1་གིས་ད་དྲན་གྱི་ཡོད། བྱ་བ་སྔ་ཕྱི་དྲན་མཁན་དེ་མི་དུང་ཕྱུར་1་གི་གྲངས་ཐོ་རག་ཡོད། དེ་འདྲ་ཅིག་ངོས་འཛིན་བྱས་འདུག་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། དེ་འདྲའི་གི་ཞུ་ཡི་གི་བརྒྱུད་རིམ་དེ་དག་གི་དེ་ནི་ང་ཚོ་གཏམ་བཤད་མང་པོ་གི་དེ་གའི་བརྒྱུད་རིམ་ཚང་མ་ནང་ལོགས་བཏོན་ནས་ང་ཚོ་བྱ་བ་སྔ་ཕྱི་ཟེར་བ་དེ། ཨ་ནི་ཅིག་ང་ཚོས་ཚན་རིག་གི་ནང་ག་གི་ཐོག་མི་གཞན་འདི་འགྲོ་ལུགས་འདི་འདྲ་རེད་ད་ཟེར་སྟོན་མ་ཐུབ་ན་ཡང་། སོ་སོའི་སེམས་ཐོག་ནས་བྱ་བ་སྔ་ཕྱི་ཟེར་བ་དེ་ཡོད་པ་དེ། བརྒྱ་ཆ་100་ཐག་ཆོད་པ་ཅིག་འདུག་ཟེར་གནད་དོན་ཆགས་འདུག་ཡོད་རེད་ཟེར་རྣམ་པ་ཚོ་དེ་གཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་བྱ་བ་སྔ་ཕྱི་གང་བྱ་བ་སྔ་ཕྱི་དེ་ཨ་ནི་གང་ལ་ཡོད་པ་རེད། གང་སེམས་ཅན་དེ་དག་ལ་ཡོད་པ། སེམས་ཅན་དེ་དག་གི་དྲན་གྱི་ཡོད་པ། ཨ་ནི་སེམས་ཅན་ང་འདྲ་བོ་ལ་ཡོད་པ། སེམས་ཅན་གཞན་ལ་ཡོད་པ། ད་གང་ལྟར་སེམས་ཅན་ཐམས་ཅད་ལ་ཡོད་དགོས། བྱ་བ་སྔ་མ་ཡོད་དགོས་རེད། བྱ་བ་ཕྱི་མ་ཡོད་དགོས་རེད་ལབ་པ་དེ། དེའི་ཐོག་ནས་སྒྲུབ་བྱེད་ཀྱི་རིགས་པ་བཤད་མཁན་དེ་ད་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་དེ་བཟོ་ཤོས་ཡིན་གྱི་རེད། དཔལ་ལྡན་ཆོས་གྲགས་ཀྱི་རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་པ་ཅི་ཞིག་གྲུབ་ཟེར། ད་རྣམ་པར་ཤེས་པའི་གི་ཉེར་ལེན་དེ་ལ་རྣམ་པར་ཤེས་པ་མ་ཡིན་པ་ཅིག་ད་ཡོད་མ་རེད་ཟེར་གསུང་བ་ཅིག་ཡོད་རེད། འོ་དེའི་ཐོག་ནས་ད་དེ་ལས་བཟོ་ཚུལ་ཡོད་ཀྱི་མ་རེད། དེ་ཡིན་ནའང་དེ་ཚོ་རིགས་པ་ཟབ་པོ་རེད། དེ་ནང་ད་ལྟ་ང་ཚོས་རྟོགས་མ་ཐུབ་པ་དང་གོ་མ་ཐུབ་ཀྱི་དཀའ་ངལ། ང་ཚོ་ཐུན་མོང་དུ་གྲུབ་མ་ཐུབ་ཀྱི་དཀའ་ངལ་ཅིག་འདུག་ཟེར་ནས་ཆགས་འདུག་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཅིག་གང་ཟག་སྒེར་སོ་སོ་སོ་གི་ལྟ་བ་ཡིན་ན་ཅིག་བྱ་བ་སྔ་ཕྱི་སེམས་ཅན་ཐམས་ཅད་ལ་བྱ་བ་སྔ་ཕྱི་ཡོད་དགོས་པའི་གི་རྒྱུ་མཚན་དེ་ཚོ་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་ལས་བཟོ་བ་ཅིག་རིགས་པ་གཞན་དག་གི་ད་གྲུབ་མཐའ་སྨྲ་བ་གཞན་དང་གཞན་དག་དང་སློབ་དཔོན་གཞན་དང་གཞན་དག་གི་ལ་རིགས་པ་གསུང་བྱ་རྒྱུ་མང་པོ་ཡོད། དེ་ནི་ཡིན་ན་དཔལ་ལྡན་ཆོས་གྲགས་ནང་བཞིན་ཅིག་འདུག་ཟེར་བྱས་ནས་གསུང་བྱ་རྒྱུ་ཞིག་ཡོད་མ་རེད་བསམ་བསམ་ན་ང་རང་དེ་འདྲའི་ཚོར་གི་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེ་ལྟ་བུའི་གི་ད་ང་ཚོ་བྱ་བ་སྔ་ཕྱི་དེ་ཨ་ནི་སེམས་ཅན་ང་ཁྱོད་ཐམས་ཅད་ནང་ལོགས་འདུག་ཟེར་བྱས་ནས་ཡོད་པ་དེ། ང་ཚོས་གསལ་པོ་མ་གོ་ན་ཡང་སེམས་ཅན་ལ་བྱ་བ་སྔ་ཕྱི་ཡོད་པ་དེ་ད་ང་ཚོ་ཐུན་མོང་དུ་གྲུབ་ཐུབ་ཡག་གི་ཆགས་འདི་ཡོད་རེད་ཟེར་རྣམ་པ་ཚོ་དེ་གཅིག་ཞུ་འདོད་བྱུང་། ད་བྱ་བ་སྔ་ཕྱི་དེ་རྒྱུ་རྐྱེན་གང་གི་དབང་གིས་ཡོད་རེད་ཟེར་བ་ཡིན་ན། ད་དེ་ང་ཚོ་དེ་ཅིག་ད་ཁག་པོ་ཆགས་ཀྱི་ཡོད་ཀྱི་རེད། ཨ་ནི་ཚུལ་ཇི་ལྟར་དུ་ཡོད་རེད་ཟེར་དེ་ཡང་ག་ཅི་ཞིག་ཡོད་རེད་ཟེར། སེམས་ཅན་དེ་ཚོ་ལ་བྱ་བ་སྔ་ཕྱི་དེ་རྒྱུ་རྐྱེན་གང་གིས་ཡོད་རེད། ཚུལ་ཇི་ལྟར་དུ་ཡོད་པ་རེད། ཅི་ཞིག་ཡོད་ཟེར་དྲི་བ་དེ་སྐད་དྲིས་ཀྱི་ནན་ཏན་དེ་ཨ་ནི་རྗེས་མ་ང་ཚོ་ཞིབ་འཇུག་དང་བརྟག་དཔྱད་གོ་བསྡུར་བྱེད་ཡ་ཡིན་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་གང་ལྟར་ཀྱང་ང་ཚོས་བྱ་བ་སྔ་ཕྱི་དེ་ད་ཡོད་པ་དེ་གཏན་འཁེལ་བ་ཅིག་དང་། སོ་སོ་སྒེར་གྱི་ཐོག་ཐག་བཅད་ཐུབ་པ་ཅིག་དང་། ཨ་ནི་ག་རེ་ལབ་རེད། གང་ལ་ཡོད་པ། སེམས་ཅན་ལ་ཡོད་པ་དེ་ཡང་ང་ཚོས་ཐག་ཆོད་པ་ཅིག་དང་། ཡིན་ན་སེམས་ཅན་ཐམས་ཅད་ལ་བྱ་བ་སྔ་ཕྱི་ཡོད་དགོས་པ་དེ། དེ་ང་ཚོས་ཀྱི་ད་ལྟ་མ་འོངས་པའི་གི་ད་ཞིབ་འཇུག་བྱེད་ཡ་ཁ་ཕྱོགས་ཅིག་ཡིན་པ་དང་། ཨ་ནི་ཅིག་བྱ་བ་སྔ་ཕྱི་དེ་ཡོད་དགོས་པའི་གི་རྒྱུ་རྐྱེན་དང་ཡོད་དགོས་པའི་གི་རྒྱུ་མཚན། ཡོད་སྟངས་དེ་སྐད་དྲིས་དེ་ཆ་ནས་བྱས་པ་ཡིན་ན། ཨ་ནི་ང་ཚོས་ཞིབ་འཇུག་དང་མ་འོངས་པའི་གི་བགྲོ་གླེང་ནང་ལོགས་ནང་བརྗོད་བྱ་དེ་སྐད་དྲིས་དེ་སླེབས་ཀྱི་རེད་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ཨ་ནི་ཐོག་མའི་ཆར་རྣམ་པ་ཚོ་གི་གོང་དུ་ནོ་ད་ག་རེ་ལབ་དགོས་ཀྱི་ང་ཚོ་ད་སྐྱེ་བ་སྔ་ཕྱི་མེད་པ་ལ་སོགས་པའི་གི་དེ་ཉིད་ཀྱི་ད་ནང་དོན་རིག་པ་ལ་སོགས་པ་ཆོས་ལུགས་ཀྱི་འདུ་ཤེས་བྱ་འཇོག་དེ་སྐད་ཚང་མ་རྫུན་མ་ཡིན་པ། སྐྱག་རྫུན་ཡིན་པ། མགོ་སྐོར་ཡིན་པ། བསླུ་བྲིད་ཡིན་པ་ཟེར་འདུག་ཟེར་ནས་ཁྲམ་བཤད་ཀྱི་དགག་པ་བརྗོད་མཁན་དེ་སྐད་དེ་འདི་ལ། ཨ་ནི་དེ་བརྙན་འདི་ཡི་ནང་ལོགས་མི་དེ་གི་ཏོག་ཙམ་ཁོ་ཚོས་ཀྱི་རྒྱབ་ལྗོངས་དང་གཞི་རྩ་གི་ཐོག་སྐད་ཆ་ཁ་ཤས་ཅིག་བཤད་ཤག་སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་ཚང་མ་བོད་རིགས་དེ་ཚོར་མྱོང་ཚོར་ཡོད་པ་ཅིག་རེད། སྔ་མ་ནས་ཡིན་ན་ང་ཚོ་ད་ཁ་བ་གངས་ཅན་ལྗོངས་སུ་འདུག་ཟེར་ནས་མའོ་ཀྲུའུ་ཞི་ཡར་སླེབས་ཡི་སྐབས་སུ་ན་ནི་མའོ་གི་ག་རེ་ཟེར་ན་ད་གང་བྱུང་མང་བྱུང་བཤད་འདུག་ཟེར་ཡོད་རེད། ཨ་ནི་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་མའོ་གི་ཆོས་དེ་སྡུག་རེད་ད་ཟེར་ས་བཅད་དུ་བྱས་ན་བྱས་འདུག་ར་དེ། ད་དེ་བྱས་ཡོད་རེད། དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་དེ་ནི་ཅིག་ང་ཚོ་བོད་ནང་ལོགས་ཀྱི་ད་སྤང་ཕྲུག་དེ་ཚོ་ཡར་ནང་ཨ་ནི་དགོན་པ་དེ་ཚོ་མར་གཏོར། ཨ་ནི་སྔ་མ་ཅིག་སོ་སོའི་བཀའ་དྲིན་མཚུངས་ལྡན་གྱི་རྩ་བའི་བླ་མ་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་བླ་མ་དེ་ཚོ་ཡིན་ན་བྱོན། ཨ་ནི་དེ་ཚོའི་དེ་དུས་ཀྱི་ག་རེ་ཟེར་ན་མགོ་དེ་ཚོ་ན་དབྱུག་པ་ན་བླུགས་ད་དེ་ཚོ་བྱས་ཡོད་དེ། ད་དེ་ང་ཚོ་ད་དེ་དུས་རིང་པོ་འགྲོ་ཡོད་མ་རེད་ཟེར་ཏེ། དེ་ད་ལྟ་ང་ཚོས་རྡོ་ཐོག་ལ་བརྐོས་ཡི་གི་རི་མོ་བྱས་ནས་གསལ་པོ་བྱས་འདོན་དུ་ཡོད་རེད་ཟེར་རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ལྟའི་ཆ་ནས་ཡིན་ན་དགག་པ་རྒྱག་མཁན་རིགས་མང་པོ་ཅིག་དེ་དེ་འདྲའི་སྤང་ཕྲུག་གི་རིགས་དེ་སྐད་བྲིས་ཏེ་ཡིན་འོང་འགྲོ་བསམ་བསམ་ན་ང་ཚོར་བ་དེ་འདྲ་ཅིག་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། རྣམ་པ་ཚོ་གི་བརྙན་འདི་གཟིགས་རོགས་གནང་ཟེར། པོ་མ་རྒྱག་རེད་སོང་དུས་སུ་གི་དགག་པ་བྱེད་དེ་རྒྱག་གི་རྒྱུ་ལས་མ། ཚོང་པ་གི་ཚོང་ཕོག་སོང་དུས་སུ་གི་ཅ་ལག་ལ་དགག་པ་བྱེད་དེ་རྒྱག་གི་མ་རེད། ཁ་ནང་ལ་དངུལ་ཡོད་དོ་སུ་གི་དགག་པ་བྱེད་དེ་རྒྱག་གི་མ་རེད། སྦ་ཁུག་ནང་ལ་དངུལ་ཡོད་དོ་སུ་གི་དགག་པ་བྱེད་དེ། ཁ་ཁང་ཆེན་ཡོད་དོ། དེ་ནས་མོ་ཊ་རྫིག་པོ་གཏོང་རྒྱུ་ཡོད་དོ་སུ་གི་དེ་དགག་པ་བྱེད་དེ་རྒྱག་མ་རེད། ཕྱི་ལོགས་ལ་དགག་པ་བྱེད་དེ་གི་དེ་ཚོ་དེ་ངས་ད་རེས་ཚོད་ཅི་དེ་རེད། ཚོང་བྱེད་དུས་ཚོང་མི་ཕོག་ལས་ཀ་དེ་ལས་དུས་ལས་ཀ་ལས་མི་འཇོན། མདོར་ན་ཅིག་ཁོ་གི་ལྟོ་གོས་དེ་འདི་ཚད་མི་ཐོག་འོང་དུས་ད། སེམས་སྤུན་འོང་ཞེས་སེམས་སྤུན། སེམས་སྤུན་ནི་སེམས་མ་ཤེས་པ་ཆགས། ད་དེ་འདྲ་བའི་འོང་དུས་ཡིད་ཆེས་དང་འདུག་ཏུ་ཆ་མེད་འོང་དུས་ད་ཉོ་ཆོག་དེ་ཚོ་ལབ་རྒྱག་གི་ཡོད། འཛམ་བུ་གླིང་གི་ཐོག་ནས་གཅིག་ལྟོས་དང་། འཛམ་གླིང་གི་ཐོག་གི་ཕྱུག་བདག་ག་ཆེ་གོང་ཆེ། རང་ཉིད་ག་ཆེ་གོང་ཆེ། ད་རིང་ཁ་སང་འཛམ་བུ་གླིང་གི་ཐོག་གི་ཚན་རིག་པ་ཐམས་ཅད་ཀྱི་ནང་ཆོས་ལ་དཔུང་པ་བརྒྱབ་ནས་ནང་ཆོས་དང་ཚན་རིག་གཉིས་བགྲོ་གླེང་ཚུགས་བསྡད་ཀྱི་ཡོད་རེད། ཚུགས་ཀྱི་ཡོད་རེད་བ། ནང་ཆོས་ནང་ལོགས་ལ་སེམས་དང་རྣམ་ཤེས་ཀྱི་སྐད་ཆ་དེ་ག་འདྲ་འདུག་རྣམ་པར་ཤེས་པ་ཟེར་ཡག་དེ་ག་འདྲ་ཅིག་ཟེར་གྱི་འདུག་སྐྱེ་བ་སྔ་ཕྱི་ཟེར་ཡག་དེ་ག་འདྲ་ཅིག་ཟེར་གྱི་འདུག་སེམས་ཟེར་ཡག་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་འདུག་བལྟས་ཀྱི་ད་རིང་ཁ་སང་འཛམ་བུ་གླིང་གི་ཚན་རིག་པ་ཚང་མ་དེ་ནང་ཆོས་ཀྱི་ཐོག་ལ་ཚུར་འོང་ནས་ནང་ཆོས་ཀྱི་ནང་ལོགས་ནས་སེམས་དང་རྣམ་ཤེས་ཟེར་ཡག་དེ་ལ་ཞིབ་འཇུག་བཟོ་གི་ཡོད་རེད། སེམས་དང་རྣམ་ཤེས་ཀྱི་བགྲོ་གླེང་གི་ཚོགས་འདུ་ལོ་རེ་ལོ་རེ་ལ་ཚོགས་ཀྱི་ཡོད་རེད། ཚོགས་ཡག་དེ་ཡང་ཁ་རོག་ཅིག་ཡིན་དེ་མིན་ནི། རྟོགས་སད་པ་ཁ་ཤས་ཀྱི་ཞལ་ལས་འདྲ་བས་ན་དེ་མ་རེད་བ། ཅིག་ཡིན་དེ་མིན་ནི་རྟོགས་སད་པ་ཁ་ཤས་ཚོ་འཛོམས་ནས་དགག་པ་བྱས་དེ་བའི་བཟོ་ནི་མ་རེད་བ། འཛམ་བུ་གླིང་གི་ཐོག་ལ་ནང་ཆོས་ལ་ཐོག་ན་ང་འདྲ་མིན་འཛམ་གླིང་གི་མཁས་པ། རྒྱ་བོད་གཉིས་རྒྱ་བོད་སྐད་ཡིག་གི་ཐོག་ལ་ག་རེ་རྒྱ་བོད་ཟེར་ན་མང་གི། ད་ནི་དབྱིན་སྐད་དང་དབྱིན་ཡིག་དང་བོད་སྐད་དང་བོད་ཡིག་གི་ཐོག་ནས་ང་འདྲ་མེད་ཟེར་མཁན། ཚན་རིག་གི་ཐོག་ལ་ང་འདྲ་བོ་མེད་ཟེར་མཁན་དེ་ཚོ་ཚང་མ་དེ་མཁས་པ་དེ་ཚོ་ཚོ་འཛོམས་བྱས་ནས་དེ་རིང་ཁ་སང་སེམས་དང་རྣམ་ཤེས་ལ་བགྲོ་གླེང་བཟོ། མི་ཤི་ཚར་དུས་ད་རུང་ཀླད་པ་ག་ཚོད་བསྡད་དེ། དཔེ་བྱས་ཡོང་ན་བླ་མ་ཁ་ཤས་དགའ་ལྡན་ཁྲི་ཐོག་བརྒྱ་པ་མ་རེད་པས། ཕལ་ཆེར་དགའ་ལྡན་ཁྲི་ཐོག་བརྒྱ་པ་ཡིན་ས་ཡོད། དེ་ནས་ཁྱོད་རང་འདིར་འོང་དུས་ཐུགས་དམ་ཉམས་རིང་པོ་བཞུགས་རོགས་ཞེས་ཟེར། ཚན་རིག་པ་ལ་དཔང་རྟགས་སྟོན་དགོས་ཟེར་ནས་གནང་བ་ཞུས། གནང་བ་ཟེར་ན་མང་གི་རེ་བ་རྒྱག་གསོལ་བ་བཏབ། འདི་འདྲ་བྱས་ནས་འདི་ལས་རེ་བ་ཟེར་གྱི་འདུག་བ། དེ་ནས་འདིར་འོང་དུས་ཞག་མ་29་ལ་ཐུགས་དམ་བཞུགས་ལ་སྐད་ཆ་རེད་བ། ཞག་མ་29་ལ་ཐུགས་དམ་བཞུགས་ཚེ་ཚན་རིག་པ་ཐམས་ཅད་ཀྱི་མགོ་ལ་བསྐོན་རྒྱུ་གི་ནའོ་ཏན་ཐུང་དེ་ཚོ་ཁོ་བཙལ་འོང་ནས་ཁོ་ལ་ཕར་བསྐོན་བཏང་ནས་འཕྲུལ་ཆས་ནང་བཏང་འོང་དུས། དེ་ནི་རྩ་འཕར་རྒྱུ་ཡོད་མ་རེད། དབུགས་གཏོང་རྒྱུ་ཡོད་ལེ་མ། རྩ་འཕར་ཡ་ཡོད་མ། དབུགས་གཏོང་ཡ་ཡོད་མ་རེད། ཤ་དབུགས་ཆད་ཚར་ལེ་རེད། དབུགས་ཀྱི་རྒྱུ་བ་ཡོད་མ་རེད། ཤ་དབུགས་ཆད་ཚར་ལེ་རེད་དེ། ཀླད་པ་ད་རུང་འགུལ་ན། ཀླད་པ་དེ་ཏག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 ་ད་རུང་འགུལ་བ་ནི་ཀླད་པ་འགུལ་སྐྱོད་བྱས་ན་ཀླད་པ་གི་ཏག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 ་ཁོ་གི་ནམ་རྒྱུན་ལ་ཀླད་པ་འགུལ་གཏོང་དང་དེ་ཚོ་བྱེད་ཀྱི་ཡོད་རེད་བ། དེ་མ་ཚད་ཀྱི་ཀླད་པ་ནང་ལོགས་ལ་འོད་དཀར་པོ་ཅིག་འདུག་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད་དངོས་གནས། དེ་ཚོ་དེ་བླུན་པོ་རེད་པས། འཇའ་བོ་རེད་པས། ལྐུགས་པ་རེད་པས། མ་རེད། དེ་ཚོ་དེ་ཆེས་ཚན་རིག་པ། ཆེས་མཁས་པ་རེད། དེ་ཚོ་ཚང་མ་དེ་ད་ང་ཚོ་ནང་ཆོས་ལ་ཁ་ལོག་ནས་ཞིབ་འཇུག་བཟོ་གི་ཡོད། དེ་རིང་ཁ་སང་ཀླད་པ་ལ་ཞིབ་འཇུག་བཟོ་གི་ཡོད་རེད། ཚན་རིག་གི་ཐོག་ནས་བཤད་འོང་དུས་དེ་སྔ་ཕན་ཆོད་ལ་ངག་གི་སྨྲ་བརྗོད། བསམ་པའི་འཁྱེར་སོ། གང་འདྲ་ཅིག་ཡིན་ན་ཚང་མ་དེ་ཀླད་པ་གི་རྩ་གི་འགུལ་ཤུགས་རེད་ཟེར་ནས་ཤོར། དཔེ་ཆ་བཞག་ན་ཀླད་པ་ནང་ལོགས་ཀྱི་རྩ་གཅིག་གིས་གཟུགས་མཐོང་འགྲོ་གི་ཡོད་རེད། ཀླད་པའི་རྩ་གཅིག་གིས་སྒྲ་གོ་འགྲོ་གི་ཡོད་རེད། ཨ་ཡ། ཀླད་པ་གི་རྩ་གཅིག་གིས་སྐད་ཆ་བཤད་བཅུག་གི་ཡོད་རེད། ཁ་ཅིག་འགུལ་བཅུག་གི་ཡོད་རེད། ཀླད་པ་གི་རྩ་གཅིག་གིས་ཡར་དྲན་བཅུག་གི་ཡོད་རེད། དེ་ཚོ་ཚང་མ་དེ་ཁོ་རང་ཀླད་པ་ཁོ་གི་སྟེང་ནས་ངོས་འཛིན་བསྡད་ཀྱི་ཡོད་རེད་མ་གཏོགས། ཀླད་པ་ལ་བརྟེན་ནས་བརྟེན་པའི་དཔེར་ན་དངོས་པོ་གཞན་གྱིས་ཁས་ལེན་ཐུབ་ཀྱི་ཡོད་མ་རེད། དངོས་པོ་གཞན་གྱིས་ཁས་ལེན་ཐུབ་ཀྱི་ཡོད་མ་རེད། དཔེ་འདྲ་ཅིག་ཆ་བཞག་ན་ང་ཚོ། དེ་ནི་དར་ལྕོག་རླུང་གིས་བརྡབས་བསྡད་ན། དར་ལྕོག་འདི་འདྲའི་ཞིག་རླུང་གིས་ལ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 ་དར་ལྕོག་གཡུག་བསྡད་ན། རེད་བ་ཡ། དར་ལྕོག་གཡུག་བསྡད་ན། གཡུག་རྒྱུ་དེ་ཆི་རེད། དར་ལྕོག་རེད། རེད་བ། དར་ལྕོག་རེད། ཡིན་ན་ཡང་དར་ལྕོག་ཁོ་རང་ཁོ་གི་ངོས་ནས་དུག་སེ་བྱེད་ཀྱི་གཡུག་བསྡད་ཀྱི་ཡོད་མ་རེད་བ། ཁོ་ལ་གཡུག་འདུག་དགོས་ལ་ཅི་བ་མི་བྱེད་ཁ་མེད་འདྲེ་གི་འགྲམ་ལྕག་ཤར། ཆུ་མི་བཟོ་ཁ་མེད་རྐུན་མའི་ལུང་རྡོ་བྲེ་སེ་མ་རེད་པས། དེ་བཟོ་འདྲ་བས་དུས། ཁོ་རླུང་མ་བྱས་ནས་ཤོར་རླུང་། རླུང་བྱས་འོང་དུས་དེ་ཁོ། ང་ཚོ་གི་དཔེར་ན། དར་ལྕོག་དེ་ཚོ་དང་རླུང་རྟ་དེ་ཚོ་མང་གི་རུང་གི་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཁོ་རླུང་རྟ་ཁོ་རང་གི་ངོས་ནས་ང་འགི་ཡོད་དགོས་དང་ང་འགི་བྱས་ན་སྐྱིད་དང་ང་འགི་བྱས་ན་དགའ་རེད་བསམ་བསམ་བྱེད་ཀྱི་འགི་གི་ཡོད་མ་རེད་པ། ཡང་མིན་ན་ཁྱོད་ཚོ་ལྟད་མོ་ལྟོས་ཨ་ང་འགི་འོང་ཟེར་འགི་གི་ཡོད་མ་རེད། རླུང་རྟ་འགི་དེ་ཡ་དེ་ཚོ་ཚང་མ་དེ་རླུང་ཡོད་དེ་རེད། རླུང་ཡོད་དེ་རླུང་གི་རླུང་རྟ་འགི་འགྲོ་གི་རེད། དེ་ནང་བཞིན་བྱས་ཀྱི་ང་ཚོ་གི་ཀླད་པ་གི་ནང་ལོགས་ཀྱི་རྩ་དེ་ཚོ་འགི་དེ་ཡ་དེ་རླུང་གི་འགི་གི་ཡོད་རེད། རླུང་དང་མཉམ་དུ་ལ་རྣམ་པར་ཤེས་པ་ཟེར་ཡ་དེ་འགྲོ་གི་ཡོད་རེད། རླུང་གི་རྟ་ལ་ཞོན་ནས་རྣམ་ཤེས་དེ་འགྲོ་གི་ཡོད་རེད། ནང་ཆོས་དང་ཚེ་ནང་ཆོས་ཀྱི་བཤད་སྟངས་ཤིག་ཡང་ན། རླུང་ནི། དེ་ནི། ལོང་བ་རྐང་མཐིལ་ལྟ་བུ། རྣམ་པར་ཤེས་པ་ནི་ཞ་བོ་མུ་ཏིག་ལྟ་བུ་ཡིན། མདོར་ན་རླུང་ཟེར་ཡ་དེ་རྐང་པ་རེད། རྟ་རེད། རྣམ་པར་ཤེས་པ་ཟེར་ཡ་དེ་མི་རེད། མི། འགྲོ་རྒྱུ་མེད་དོ། སུ་གི་ཡོད་ནི་མེད་དོ་ཅེས་ཡོང་མིན་ན་གོམ་པ་སྤོ་རྒྱུ་མེད་དོ། མི་ཞ་བོ་ཅིག་ཤ་ཕྲུ་གུ་འདྲ་རེད་སོང་དོ་ཅེས། རྟ་དེ་ཁར་ཕར་བཞག་རྟ་གོང་ལ་བཞག་ནས་རྟ་དེ་རྒྱུགས་སོང་ན། རྟ་དེ། ཚང་མ་ག་ཚད་ཅིག་སོང་བསྡད་ན་ཡང་མི་དེ་བཙེམ་འགྲོ་གི་ཡོད་རེད་ལ། ས་ཆ་ཡོད་ལོང་རྗེས་འགྲོ་དུས་མི་དེ་གི་མེད་གི་ལོངས་སྤྱོད་ག་རེ་ཡིན་ན་ཚང་མ་མཐོང་འགྲོ་གི་རེད་བ། དེ་དང་གཅིག་པ་གཅིག་རྐྱང་ཡིན་གསུང་གི་ཡོད་རེད་སངས་རྒྱས་ཀྱིས། དེ་འདྲ་སོང་འོང་དུས་དེ་འདྲ་གི་བཏང་འོང་དུས། ཀླད་པ་འགི་འདུག་ཤིང་ག་ལ་མཐོང་གི་ཡོད་རེད། ཀླད་པ་གི་རྩ་དེ་ཚོ་འགི་ཤིང་ག་ལ་ཁོ་ཚོས་མཐོང་གི་ཡོད་རེད། ཡིན་ན་ཡང་། དར་ལྕོག་རླུང་གིས་བསྐྱོད་འདུག་ལ་མཐོང་གི་ཡོད་རེད། དར་ལྕོག་རླུང་གིས་བསྐྱོད་འདུག་ལ་མཐོང་གི་ཡོད་རེད་དེ། དར་ལྕོག་བསྐྱོད་བསྡད་ཡ་དེ་རླུང་གིས་བསྐྱོད་གི་ཡོད་པ་དེ་མཐོང་གི་ཡོད་མ་རེད་ཚེ་རེད། དེ་ཡིན་དུས་ཀླད་པའི་ནང་ལོགས་ལ། རྟེན་ཟེར་ཡ་སྦྱོར་བ་རྒྱ་སྐད་ཟེར་ན་རྟེན་རེད། རྟེན་དེ་རླུང་རེད། ཨོ། རྒྱ་སྐད་ལ་བྱས་ན་དེ་ལ་རྟེན་ཟེར་གི་ཡོད་རེད། རྟེན་ཟེར་ན་ད་ག་གློག་གི་བཟོ་འདྲ་བོ་རེད། མི་གི་གློག་ཟེར་བའི་བཟོ་འདྲ་བོ་རེད། ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་ན་འདྲ། ང་ཚོ་སྨན་གྱི་ཐོག་ནས་བཤད་ན་འདྲ། དེ་ག་རེ་རེད་ཟེར་ན། གསང་བའི་རླུང་ཟེར་ཡ་དེ་རེད། གསང་བའི་རླུང་དེ་ལ་རྣམ་ཤེས་ཞོན་ནས་འགྲོ་གི་ཡོད་རེད། དེ་ཡིན་དུས། དེ་ནི་ག་རེ་ཟེར་དགོས་རེད། ཚན་རིག་པ་དེ་ཚོ་གི་བརྟག་དཔྱད་གནང་ནས་ད་ལྟ་ནང་པ་གི་བཤད་བསྡད་ཡ་དེ་ཚོ་ལ་ད་རྒྱུ་མཚན་འདུག་དངོས་གནས་རེད་ཤག་ཟེར་ཡ་གི་ད་ལྟ། གྲུབ་དོན་དེ་ཐག་ཆོད་ཡོད་མ་རེད། དེ་མི་ཆོད་པའི་རྩ་ཆེ་རེད་ཟེར་ན་ད་དུང་མུ་མཐུད་ནས་ཞིབ་འཇུག་མང་པོ་བཟོ་དགོས་ཀྱི་ཡོད་རེད། མ་གཏོགས་དེ་ཐག་ཆོད་ཡོད་མ་རེད། རྣམ་ཤེས་ཟེར་ཡ་ཅིག་ཡོད་པ་ཐག་ཆོད་ཟེར་དུས་སྐྱེ་བ་སྔ་ཕྱི་སྒྲུབ་དགོས་ལེ་མ་ད། སྒྲུབ་དགོས་ཡ་ཁྱོན་ནས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་ཡ་གི་དོགས་པ་ཁྱོན་ནས་ཡོད་ལེ་མ་རེད། རྣམ་པར་ཤེས་པ་ཟེར་ཡ་དེ་བཞག་ཤེས་ཚར་དུས། རྣམ་ཤེས་ཟེར་ཡ་དེ་བཞག་ཤེས་ན་དེ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ནི་བཞག་ཤེས་ཀྱི་ཡོད། ད་འདི་ཆ་ནས་ཚན་རིག་པ་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད་འོ་རྫོགས་མ་རེད། ཡོད་རེད་འོ་རྫོགས་མ་རེད། ལས། དེ་ནི་རྣམ་ཤེས་ཡོད་རེད་འོ་རྫོགས་མ་རེད། ཡོད་མ་འོ་རྫོགས་མ། ཕལ་ཆེར་ཕལ་ཆེར་ཡོད་མདོག་རེད་མིན་འགྲོ་བསམ་བསམ་འདྲ་བོ་དྲན་གྱི་ཡོད་རེད། མང་ཆེ་ཤོས་ཀྱིས། ཡིན་ན་ཡང་ཁོ། ཐག་མ་ཆོད་པ་ལ་ཁོ་ཚོས། དཔང་རྟགས་དངོས་པོ་ཅིག་མ་རག་པ་ལ་ཁོ་ཚོས་ཐག་བཅད་ཀྱི་ཡོད་མ་རེད། དེ་ཡིན་དུས་ཐག་བཅད་ཀྱི་ཡོད་མ་རེད་ད་འདི་ཆ། ཨོ་ཡ། དེ་འདྲ་ཡིན་དུས་མདོར་ན་ཚན་རིག་པ་ག་ཅིག་གོང་ཅིག་ཚང་མ་དེ། ནང་ཆོས་དང་མཉམ་དུ་ལ་དཔུང་པ་བྱས་ནས་ད། སེམས་དང་རྣམ་ཤེས་ཀྱི་སྐོར་ལ་ཞིབ་འཇུག་བཟོ་དང་བཟོ་བཞིན་པ། ལམ་ཁ་དེ་གི་ཐོག་ཏུ་འགྲོ་དང་འགྲོ་བཞིན་པ། འགྲོ་སོང་གཏོང་བཞིན་པ། དཀའ་ལས་རྒྱབ་བཞིན་པ། ཨོ་དེ་གི་ཐོག་ནས་ཁོ་ཚོ་གི་རེ་བ་བྱེད་དང་། མདུན་ལམ་བྱེད་དང་། འཚོ་རྒྱུ་ཡོད་པ་གི་རྙེད་རྒྱུ་ཡོད་པ་གི་ཁོ་ཚོ་གི་རེ་བ་བྱེད་ཀྱིན་འགྲོ་གི་ཡོད་རེད་མ་གཏོགས་རྨོངས་པ་བྱེད། མགོ་སླ་མོ་བྱེད། བདེན་ཁ་ཡོང་པོ་བྱེད་ཅིང་ཨ་ནི་ཆོས་ཤོག་ང་ཚོ་མཉམ་དུ་ལ། སེམས་དང་རྣམ་ཤེས་ལ་བགྲོ་གླེང་བཟོ་ཡོད་ཟེར་ཏེ་སྐད་གོ་མ་ཐག་ནས་ཡོ་ཟེར་ནས་བཙལ་ཡོང་རྒྱུ་དེ་འདྲ་མ་རེད། གནས་ལུགས་མེད་ན་ཁོ་ཚོས་གནས་ལུགས་འདྲ་བོ་དང་རྒྱུ་མཚན་འདྲ་བོ་ཏོག་ཙམ་ཡོད་བསམ་གི་བསམ་བསམ་མ་རེད་ན་ཁོ་ཚོས། རྒྱུ་འཕྲོ་བརླག་བཟོ་མ་དུས་ཚོད་འཕྲོ་བརླག་བཟོ་མ་རེད། དེ་འདྲའི་གི་རིན་ཐང་འདྲ་བ་གི་ང་ཚོ། བོད་ལ་སྲོལ་རྒྱུན་དེ་ཚོ་ཡོད་ལེ། ཡིན་ན་ཡང་དེ་ཚོ་ང་ཚོ་ངོ་ཤེས་དགོས་ཀྱི་ཡོད་རེད། ངོ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས། ད་ང་ཚོ། སྲོལ་རྒྱུན་གྱི་ཐོག་ནས་བཤད་བསྡད་ན། སྲོལ་རྒྱུན་གྱི་རིག་གནས་ཐོག་ནས་བཤད་ཡོད་ན་ད་འཛམ་བུ་གླིང་གི་ནང་ལོགས་ནས། ཆེས་སྔོན་ཐོན་གྱི་རྒྱལ་ཁབ། ཆེས་སྔོན་ཐོན་གྱི་མི་རིགས། དངོས་གནས། ཆེས་ཕྱུག་ཤོས་ཀྱི་མི་རིགས། མི་རིགས་ཅིག་ཡིན་ཟེར་ན། དངོས་གནས་བཤད་ཕོད་པ། ཨོ། ལབ་ཕོད་པ། བཤད་ཆོག་པ། ལབ་ཆོག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དེང་རབས་ཀྱི་ཆ་ནས་བཤད་ན་རྗེས་ལུས་འདྲ་བོ་རེད། དེང་རབས་ཟེར་ན་ད་ཁོ། ཅིག་དཔལ་འབྱོར་གྱི་ཉོ་ཚོང་བྱེད་ཡ་འདྲ་དང་། དཔལ་འབྱོར་གསོག་སྒྲུབ་བྱེད་ཡ་འདྲ་དང་། གཙོ་སྒྲུབ་བྱེད་ཡ་འདྲ་བོ་དང་། དེ་ནས་ཅིག་བཟོ་ལས་འཕེལ་རྒྱས་བཏང་ཡ་འདྲ་བོ་དང་། བཟོ་ལས་འཕེལ་རྒྱས་ཀྱི་ལག་ཆ་ཟེར་བ་འདྲ་བོ་དང་། དེ་འདྲ་ཆ་ནས་བཤད་ན་ང་ཚོ་རྗེས་ལུས་འདྲ་བོ་རེད། དཔེ་ཆ་བཞག་ན་ང་ཚོ། ངས་ད་རེས་དེ་ནས་འདྲ་ཞིང་པ་ཡིན་ན་ཞིང་ལས་བཟོ་ས་གི་འཇོན་རྒྱ་མ་མི་སེར་ཅན་གྱི་ཡོད་མ་རེད། རེད་བ། འབྲོག་པ་ཡིན་ན་འབྲོག་ལས་ཀྱི་དཔེ་དེ་ཡིན་ན་ནང་བཞིན་གྱི་ཐ་ན་འོ་མ་ཡོད་ས་མ་འདྲ་འདྲ་ཅིག་གེ་གེ་ང་ཚོ་གི་ཐོན་ཉན་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་ང་ཚོ་ད། ཞན་ཆ་དེ་དེ་ཚོ་གི་དེ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། དེ་ཚོ་གི་ཐོག་ལ་བསམ་བློ་གཏོང་བྱས་ཨ་ནི། འཕེལ་རྒྱས་འདྲ་བོ་གཏོང་། ཐ་ན་ཅིག་གཞན་མ་བྱུང་ན། ཅིག་ག་རེ་ཟེར་དགོས་རེད་ད། ཕོར་པ་ཡག་པོ་མ་ཅིག་བཟོ་ཤེས་ན་འགྲིག་གི་ཡོད་རེད། གཞན་མ་བྱུང་ན། ཙག་སྒྲ་ཡག་པོ་ཅིག་བཟོ་ཤེས་ན་འགྲིག་གི་ཡོད་རེད། གཞན་གང་མ་བྱུང་ན་ཅིག་ ཡིད་ཕག་གི་མི་སོ་གང་ཅོག་དེ་འདྲ་ཡག་པོ་ཅིག་དེ་འདྲ་ཡག་པོ་ཅིག་བཟོ་ཐུབ་ན་ཡང་དམིགས་བསལ་འདྲ་བ་ཅིག་སྟབས་བདེ་ཡོད་པ། ས་གོ་ཆོད་ཡོད། ག་རེ་ཟེར་དགོས་རེད། ད་ལས་ཆོད་ཡོད་པ། དེ་འདྲ་འདྲ་བོ་ཅིག་ང་ཚོ་བཟོ་ཐུབ་བསྡད་ན་ད་འགྲིག་ཡོད་རེད། ད་དེ་ཐོན་དགོས་ཡོད་རེད་མ་གཏོགས་ད་མ་འདོན་པ་དང་མ་འཇོན་པ་དེ་ཚོ་ཚང་མ་དེ་ཆོས་ལུགས་ཀྱིས་བྱས་ཡག་ལེ་རེད། བླ་མས་བྱས་ཡག་ལེ་རེད། དེ་སྔ་ལོ་ངོ་3000 4000་སྔ་ལ་མགོ་སྐོར་བཏང་ཡག་ལེ་ཟེར་བའི་བཟོ་འདྲ་བོ་གི་སྐད་ཆ་དེ་ལབ་བྱས་ཨ་ནི། ལབ་བསྡད་ན་ཆོ་མེད་ཡོད་མ་རེད། ཆོ་མེད་པ་རེད། དངོས་གནས་རེད། བླ་མ་དེ་ཚོ་དང་ཆོས་པ་དེ་ཚོ་གི་ཁོ་ཚོ་ཁོ་ཚོ་གི་ལས་ཀ་ཅིག་ཡོད་རེད། ཁོ་ཚོ་ཁོ་ཚོ་དེ་གནང་འགྲོ་གི་ཡོད་རེད། དེ་གནང་དགོས་ཀྱི་ཡོད་རེད། དེ་སྔ་ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་རིང་ཕར་ཞོག་ད་ལྟའི་ཆ་ལ་འཛམ་བུ་གླིང་ཕལ་ཆེར་མཛོད་དོ་གོ་ལ་ཕར་ནང་ཚུར་ནང་བའི་སྐད་ཆ་བཤད་ཆོག་རེད། གོ་ལ་ཕར་ནང་ཚུར་ནང་བའི་ལྟད་མོ་ལྟ་ཆོག་རེད། མི་གཞན་དག་གི་ཕྱིར་འོས་ཤིང་གི་ཕྱིར་ལས་ཤིང་གི་ལྟ་འདོད་ནས་ཅིག་རང་གི་ཁ་པར་ནང་ལོགས་ལ་ལྟ་ཆོག་པའི་བརྡ་འཕྲིན་གྱི་དུས་རབས་འདི་འདྲའི་ཅིག་ལ་སླེབས་ཚར་དུས། ད་དུང་ང་ཚོ་གི་ཐ་ན་ངས་ད་རེས་འཛིན་ནས་འདྲ་ཙག་སྒྲ་ཡག་པོ་ཅིག་བཟོ་ཤེས་ཀྱི་མེད་པ། རེད་བ། ཐ་ན་ཅིག་ཞིང་རྨོ་ས་གི་འཇོག་ཟེར་ན་འདྲ་ཞིང་རྨོ་ས་གི་ཐོང་པ་ཡག་པོ་ཅིག་བཟོ་ཤེས་ཀྱི་མེད་པ། ད་ད་ལྟའི་ཆ་ལ་ཁྱོད་རང་ལ་རེ་བ་ཡོད་ལེ་རེད། ཁྱོད་རང་ལ་མོས་པ་ཡོད་ལེ་རེད། ཁྱོད་རང་ལ་རང་དབང་ཡོད་ལེ་རེད། ཁྱོད་རང་ལ་གོ་སྐབས་ཡོད་ལེ་རེད། ཁྱོད་རང་ལ་དཔེར་ན་སྔ་ཚེ་དང་མི་འདྲ་བ་གི་དྲ་རྒྱའི་དུས་རབས། དེ་ནས་མི་དང་མི་འགྲོ་འདྲིས་བཟོ་ཡ་ཡོད་པ། རྒྱ་ཕྱི་ནང་གི་ལས་ཀ་ག་རེ་ལས་ཀ་ཡོད་པ་དེ་ཚོ་དཔེ་ལྟ་ཡ་ཡོད་པ། སོ་སོ་གཅིག་པོ་གིས་བཟོ་མ་ཐུབ་ན་ཡང་དེ་ནས་ཀྱི་བཟོ་གྲྭ་གཞན་དག་དང་མཉམ་དུ་བཟོ་ནས་ཧོ་ཐོ་བྱེད་ཡ་དེ་འདྲའི་གི་ཐབས་ལམ་འདི་འདྲའི་གོ་སྐབས་འདི་འདྲའི་འདྲ་བོ་དེ་དེ་སྔ་བྱུང་ཡོད་མ་རེད་བ། ད་ནི་འདས་པའི་ལོ་500 600་མ་དགོས་དོ། ལོ་20 30་གི་ཡར་སྔོན་ལ་འདི་འདྲའི་གི་དུས་ཚོད་དེ་ཡོད་མ་རེད། གོ་སྐབས་དེ་ཡོད་མ་རེད། དེ་ནི་མིང་འདི་བའི་སྐབས་ལ་ཁོ་ཚོ་གིས་ག་རེ་བཟོ་ཤེས་རེད། འདི་འདྲའི་གི་དཔེར་ན་གོ་སྐབས་ཡོད་བསྡད་པ་དུས་ཚོད་ཡོད་བསྡད་པ། དཔེ་ཆ་བཞག་ན། དེ་ནས་ཕ་མ་གིས་དཀའ་ལས་རྒྱག་རེད་བ། དཀའ་ལས་རྒྱག་ཟེར་ན་མང་གི་ད་ཤེས་ཡོན་ལ་རྒྱབ་སྐྱོར་བྱས་ནས་སློབ་གྲྭ་ལ་མངགས། རྒྱ་གར་གི་དེ་ནས་གསོ་སྐྱོང་བྱས། སློབ་ཆུང་དང་སློབ་འབྲིང་དང་སློབ་ཆེན་དེ་ཚོ་གི་ཡོན་གནས་ཆ་ཚང་སྤྲད། རྒྱ་ཡིག་སྦྱོང་། གློག་ཀླད་སྦྱོང་། གཞན་ཡང་ཚང་མ་དེ་རྩུབ་ཡོད་རེད། རྩུབ་ཚར་དུས་ད་ཁྱོད་ཀྱིས་དེ་ཐ་ན་ཙག་སྒྲ་ཅིག་བཟོ་ཤེས་ཀྱི་མེད་པ། ཙག་སྒྲ་ཅིག་འཕེལ་རྒྱས་གཏོང་ཤེས་ཀྱི་མེད་པ་ལ། ད་ཅིག་དེ་སྔ་མ་འཇོན་པ་ཚང་མ་དེ་ལོ་ངོ་སྟོང་ཕྲག་གཉིས་གསུམ་བཞི་གི་རིང་ལ་མགོ་སྐོར་བཏང་ནས་དེ་ནས་ཆོས་པ་དེ་ཚོ་དང་བླ་མ་དེ་ཚོ་གིས་བྱས་བཞག་པ་རེད་ཟེར་ནས་ཁོ་རང་གི་མ་འཇོན་ཐོག་གི་འགན་འཁྲི་འདྲ་བོ་དེ་མི་ལ་གཡོག་བསྡད་ན་ཅོ་ཟེར་ག་རེ་ཡོད་རེད་དངོས་གནས། དཔེ་ཆ་བཞག་ན། ད་ལྟའི་ཆ་ལ་ཁྱིམ་ཚང་གཅིག་ལ་མོ་ཊ་དེ་མེད་དུ་ཡོད་ན། ཁྱིམ་ཚང་གཅིག་ལ་མོ་ཊ་མེད་ཕར་ཚུར་འགྲོ་དུས་རྟ་ཁྲི་ཆུང་ཆུང་རེད། འདི་ནས་ལག་པ་གཡོག་ཅིག་འགྲོ་བསྡད་པ་རེད་མ་གཏོགས་ཁྱིམ་ཚང་གཅིག་ལ་མོ་ཊ་གཏོང་རྒྱུ་མེད་ན། དེ་ཁྱིམ་ཚང་དེ་གི་མི་དེ་ལ་ནུས་མེད་རེད་འཇོན་མེད་རེད་རེད་བ་ཡ། ཅི་རེད་ཟེར་ན་ད་ལྟའི་ཆ་ལ་ཁྱེད་མེ་འབོ་ཡན་ཆོད་ཉོ་རྒྱུ་བྱས་ན་སྒོར་མོ་ཁྲི་རེ་རེ་གཉིས་རེ་སྟོང་ཕྲག་ལྔ་དྲུག་ཡན་ཆོད་ཀྱི་གང་ལྟར་སྤྲད་རྒྱུ་ཡོད་ས་ཉོ་ཡག་གི་དུས་ཚོད་ཡོད་རེད་བ། དེ་དུས་ཚོད་དེར་བཙལ་འདུག་དུས་ཚང་མ་གི་ཤོག་ཁྲི་ཡག་ཡག་ཙོག་ཙོག་ཁྱི་མི་ཚེ་ཁོག་བསྡད་པའི་དུས་དང་ཉོ་རྒྱུ་ཡོད་བསྡད་པའི་དུས་རབས་འདི་ལ་ཁྱོད་མ་གོ་ཚར་དུས་དེ་ཁྱོད་རང་གི་མ་འཇོན་པ་རེད། ཁྱོད་རང་ལ་འཇོན་ཐང་མེད་པ་རེད་བ། ད་ང་ཚོ་ཡང་འདི་ནས་ཡར་བརྩིས་འགྲོ་དུས་ལོ་50 60་ང་ཚོ་གི་ཕ་མྱེས་ཀྱི་དུས་ཨ་མྱེས་ཀྱི་དུས་ཕ་གི་དུས་དེ་ཚོ་ད་ང་ཚོའི་ཕ་དང་ཨ་མྱེས་དེ་ཚོ་ལ་ཡ་ཁྱོད་ཚོ་འཇོན་པོ་རེད་ཤག་ཁྱོད་ཚོ་ལྐུགས་པ་རེད་ཤག་ཁྱོད་ཚོ་སྐད་མི་འཇོན་པ་དེ་འདྲ་རེད་ཤག་ཁྱོད་ཚོ་ལ་མོ་ཊ་མི་འདུག་བ། ཁྱོད་ཚོ་ལ་དེ་ནས་རླངས་འཁོར་མི་འདུག་བ། ཁྱོད་ཚོ་སྐད་འཇོན་གི་མ་རེད་ཟེར་ན། ལབ་ཡ་ཡོད་རེད་པས། དེ་ལབ་ཡ་ཡོད་མ་རེད། ཁོ་ཚོ་མ་དགོས་འདི་འཛམ་བུ་གླིང་ཁྱོན་ཡོངས་ལ་མེད་པ། འཛམ་བུ་གླིང་ཁྱོན་ཡོངས་ལ་མེད་འདུག་ཅེས་ཁོ་ཚོ་ག་རེ་བཀོད་ཡ་ཡོད་རེད། ད་ལྟའི་དུས་ལ་མོ་ཊ་དང་ག་རི་དེ་ཚོ་ཕྱི་ཤ་ལས་འབེལ་བསྡད་པའི་དུས་རབས་འདི་འདྲའི་ཅིག་ནང་ལོགས་ལ་ཁྱོད་ལ་མེད་འདུག་དུས། ཡ། ཡུལ་འདི་ལ་རེག་འོང་རྒྱུ་མེད་དོ། ས་འདི་ལ་རེག་འོང་རྒྱུ་མེད་དོ་གི་སྐབས་ལ། ཨ་མྱེས་དང་ཨ་བ་ཨ་མྱེས། ཕ་ཨ་མྱེས་དེ་ཚོ་གི་དུས་ལ་ག་རེ་རྙེད་རེད་ཁོ་ཚོས། ཁོ་ཚོ་གི་དུས་ལ་རྟ་ཡོད་ན་སྐབས་དེ་དུས་རྟ་གི་དུས་རབས་རེད་བ། སྐབས་དེ་དུས་ལ་གྲི་ཡོད་ན་གྲི་གི་དུས་རབས་རེད། རྟ་གི་དུས་རབས་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ད་ནི་བརྩིས་པའི་ལོ་20 30་ཡན་ཆོད་ཀྱི་ཆ་བཞག་ཡང་ན། བཟོ་ལས་འཕེལ་རྒྱས་གཏོང་ཡག་གི་ཐབས་ས་ཡོད་མ་རེད། མི་ལ་དཔེ་ལྟ་ས་ཡོད་མ་རེད། མི་གི་བཀའ་འདྲི་བྱེད་ཤེས་དུ་ལྟ་ཅི་བྱ་བ་ཐམས་ཅད་ལད་མོ་ཡིན་དུས་ལད་མོ་བྱེད་ས་ཡོད་མ་རེད། ཡ། དཔེ་ཆ་ཡང་ན་ང་ཚོ་ཅིག་ཐ་ན་ཅིག་གྲི་འདྲ་བོ་ཅིག་གདོང་དགོས་ཀྱི་ཡོད་ན་ཡང་ག་ལེ་ག་ལེ་མེ་རེ་ས་ཞིག་རྐང་རྐང་རྐང་དུ་བརྗེད་བསྡད་ཡ་རེད་མ་གཏོགས་དེ་རང་གི་དེ་རིང་ཁ་སང་གི་ལས་ལས་འདྲ་བས་ན་ཐོ་བ་ཏག་ཏག་ཏུ་ནི་ཕར་ཚེ་ཆུ་ཐོག་བས་ཀྱི་ཡ་དེ་འདྲ་གི་འགའ་ལས་ས་གི་ལག་ཆ་མེད་པ། ད་ད་ལྟའི་ཆ་ལ་འཛམ་བུ་གླིང་པ་ར་གང་ལ་ཆགས། ཕྱི་ཕྱི་ནང་ནང་གི་མི་རིགས་ཐམས་ཅད་ཀྱི་ཕྱི་ལས་ཤིང་གི་ལྟ། ཁྱོད་རང་སློབ་གྲྭ་ལ་མངགས། སློབ་གྲྭ་ཐོན། སྐད་ཤེས་ཡི་གེ་ཤེས། རྒྱ་དཀར་ནག་གི་རང་འགྲོ་གི་ན་འགྲོ་ཤེས་རིག་གི་དུས་རབས། འགྲོ་ཤེས་རིག་གི་ཡོན་ཏན་ཡོད། སྐད་བརྡ་རིག་པ་ལ་སྦྱོང་། འདི་འདྲ་རེད་ཚར་དུས་ད་ཁྱོད་ཚོ་གི་ཕྱི་རྒྱལ་མི་འཇོན་ནས་ཕྱི་རྒྱལ་མི་འཇོན་ནས་ཐ་ན་ཙག་སྒྲ་དེ་དེ་བཟོ་མི་འཇོན་ནས་གི་དེ་ནས་ཀྱི་ཁོང་དེ་ཚོ་གི་ཨོ་ད། ཅིག་དེ་སྔ་ཕན་ཆོད་ལ་དེ་ནི་ཅིག་བླ་མའི་དུས་རབས་ཤིག་བླ་མ་དེ་ཚོ་གི་དཔོན་ཞིག་བླ་མ་དེ་ཚོ་གི་དེ་ནི་ཅི་ཞིག་ཡོད་དེ་ད་ལྟའི་མ་འཇོན་ནི་རེད། བླ་མ་དེ་ཚོ་མེད་དེ་ཡོད་ན་ད་ལྟ་བའི་གྲྭ་ཞིག་རེད་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་སྐད་ཆ་ཅིག་ལབ་བསྡད་ཀྱི་འདུག་བ། ད་དེ་ལབ་ས་འདུག་བས་བསམ་བློ་ཅིག་གཏོང་དང་། ད་དུང་ཁྱོད་རང་ཚོ་གི་འཕེལ་རྒྱས་ཅིག་གཏོང་ཡ། ལྕགས་རི་དེ་འདྲ་རེད། རྙིང་པའི་ཆ་ནས་བྱས་བསྡད་ན། བོད་གངས་ཅན་གྱི་ཞིང་མ་དགོས་དོ། འཛམ་བུ་གླིང་གི་ཐོག་ནས། ད་ཆོས་པ་རེ་རེ་གཉིས་རེ། ཅིག་ཆོས་པ་བརྒྱ་ཆ་རེ་རེ་གཉིས་རེ་ཅིག་ཚེ་བློས་གཏོང་། ལྟོ་གོས་གཏམ་གསུམ་བློས་གཏོང་། དཔལ་འབྱོར་བློས་གཏོང་། ཨོ་དེ་འདྲ་བྱས་ནས། ཐོས་བསམ་སྒོམ་གསུམ་བྱས་ནས་ཁོ། ཞབས་དྲུང་གྲུབ་པའི་དབང་པོ་ལ་ཆགས་ནས་ཐོས་བསམ་སྒོམ་གསུམ་བྱས་ནས་ཁོ། ཐ་ན་ཟ་ཡག་གི་ཟས་མ་རག་ན་ཡང་མ་རག་ང་ལྟོགས་ཤི་ཐེབས་ན་ཡང་ངས། ལྟོགས་ཤི་མ་ཐེབས་པའི་གོང་དེ་ལ་ངས་ཆོས་ཡག་པོ་ཅིག་བྱེད་བསམ་བསམ་བྱས་ནས་ལས་ཀ་མ་ལས་ནས། ཚོང་མ་བརྒྱབ་ནས། དམ་པའི་ཆོས་རྣམ་པར་དག་པ་གནང་སོང་དུ་དེ་འདྲ་མང་པོ་ཡོད་རེད། དེ་འདྲ་མང་པོ་ཟེར་ན་མང་གི་ཉུང་ཤས་ཡོད་རེད། དེ་རེད་མ་གཏོགས། ད་ང་ཚོ་མི་ཤ་མ་ཉོག་གི་ནང་ལོགས་ནས་ཆོས་ལ་ཁ་བཏགས་ནས། ཆོས་ལ་ཁ་བཏགས་ཟེར་ན་མི་གི་སེམས་ནང་ནས་ཆོས་དོན་དེ་ཉན་ནས་དཔལ་འབྱོར་གསོག་སྒྲུབ་མ་བྱེད་དུ་སེམས་གི་ལས། ཚོང་མ་བྱེད་དུ་སེམས་གི་ལས། ལྷ་དང་བླ་མ་དེ་ཚོ་གི་ལྷ་དང་བླ་མ་ཟེར་ན་མི་གི་ཆོས་པ་དེ་ཚོ་གི་ཚོང་མ་བྱེད། ད་ལོ་ལོ་མ་དེ་འབུ་ཟེར་ཡ་རེད། ད་ལོ་ཟོག་དེ་ཚོ་ཕ་རོལ་རྒྱག་ཤོག་ཟོག་མ་ད། ཟས་དེ་གཉིས་སེམས་འདུག་བས། སོ་སོའི་ཆུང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 ་བྱེད་དེ་ར་འབྲོག་པའི་འབྲོག་ལས་བྱེད་ཡོད་རེད། འབྲོག་པ་གི་ཟོག་འཚོས་ཡོད་རེད། ཟོག་སྐྱེས་ཡོད་རེད། དཀའ་ལས་རྒྱག་ཡོད་རེད། རྫོང་འཚོས་ཡོད་རེད་ར། ཡེ་བ་གི་ཞིང་བཏབ་ཡོད་རེད། སློང་ངེས་ཡོད་རེད་ར། སོ་ནམ་བྱེད་ཅིག་ཆེ་བ་ཆུང་དུ་ལས་ནས་ཁོ་ཆེ་ཚེ་ཆུང་མིན་གི་ལྟོ་གོས་འཛོམས་ཚེ་འདྲ་བོ་དེ་དེ་འདྲ་བྱེད་ཅིག་ནུས་པ་དེ་ཆེ་བ་ཆུང་ཡོད་གི་ལས་ནུས་པ་ཆེ་བ་ཆུང་ཡོད་གི་རྩ་བ་རྒྱག་ནུས་པ་ཆེ་བ་ཆུང་ཡོད་གི་དཔལ་འབྱོར་སོང་ནས་བཙལ་འོང་དུ་ཆུང་ཆུང་རེད་མ་གཏོགས། ཆོས་ལུགས་ཀྱི་སློབ་གསོ་དང་བླ་མའི་སློབ་གསོ་ལ་བརྟེན་ནས་ལས་ཀ་མ་ལས་ཐོག་དཔལ་འབྱོར་གཡོག་རྒྱག་ཐོག་སེམས་འགའ་རེ་ཡོད་མ་རེད་བ་དེ། ཡོད་རེད་བས་རྣམ་པ་ཚོ། མི་འདི་199་གི་ཡོད་རེད་ན། ཡོད་རེད་ན། ཡོད་མ་ན་ཨང་ཀི་བརྒྱད་པ་ཅིག་དགོས་ཤོག་ཡོད་རེད་ན་ཨང་ཀི་གསུམ་པ་ཅིག་དགོས་ཤོག་ཡོད་རོགས་ཡོད་རོགས་ཅེས་ཤོད་ཤོད། སུ་ཡོད་རེད། ངས་དྲིས་ན་ཡོད་མ་རེད་དྲན་འདུག་དཔེ་ཆ་བཞག་ན། མ་ཎི་འདོན། ཆོས་པ་རིན་པོ་ཆེ་ཚེ་ཡིན་ས་གི་ས་ནས་བན་དང་མ་ཎི་འདོན་ནས། ངས་ཡ་མོ་ཚོ་ལ་གི་བསམ་བློ་ཅིག་གཏོང་ངས་འདི་རྩོད་པ་བྱེད་ཡ་མེད། ང་ཚོ་གནས་ལུགས་ལྡན་པ་ཞིག་ཡོད་མ་གཏོགས། ཆོས་བྱེད་ཟེར་ངས་འདི་ཟེར་རྩོད་པ་བྱེད་ཡ་གི་དོན་དག་མེད། ང་རྩོད་པ་བྱེད་ཡ་ལ་གི་བསམ་བློ་གཏོང་དུ་ཡ་རེད། དཔེ་ཆ་བཞག་ན། མ་ཡི་རྫོང་ནས་སྤྱན་འདྲེན་བས་ན་བ་དེ་འདྲ་བའི་འདོན་དུ་བཞག་ན། ཅིག་ཕུ་ཀ་མི་ནས། ཅིག་སྒོར་མོ་སྟེང་འདྲ་ཧོ་ཅིག་ས་ཁ་མ་ར་ཟ་དུ་ག་ན། ཐུག་མ་ཕ་ཡག་གི་ལང་ཁོག་ཕ་ཡག་ན་ལང་སང་སྒོར་མོ་ཅིག་གི་སྟེང་རྩིས་འགྲོ་ན་ཡ་ཁོང་གི་ཆུང་ཆུང་རེད་བ་རེད་མ་གཏོགས། ཨོ་ད་དཔེ་སྒོར་མོ་ཅིག་གི་ཆ་མ་ལོ་མོ་ཙི་ཅིག་གི་ཆ་མ་ལོ་ཡ་ཁོ་གི་ཅི་ལོ་རེད། ང་རེ་མ་ཎི་འདོན་དོ་བསམ་ནས་ལས་ང་ཡེ་ས་ཅིག་འདྲ་བས་ནི་མ་ཎི་འདོན་དེ་གི་སེམས་ག་ལ་སྲིད་ཀྱི་ཡོད་མ་རེད། དེ་འདྲའི་དེ་ཚོ་ལ་བསམ་བློ་གཏོང་དུ་ཕྱུག་པོ་མ་ཆགས་པ་དེ། ངས་དྲན་ན། ཆོས་ལུགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་མ་འཇོན་པ་རེད་དྲན་གྱི་མེད། འཛམ་བུ་གླིང་གི་ཕྱུག་བདག་ག་ཅིག་གོང་ཅིག་ད་ཅི་ཆོས་ལུགས་ཆོས་སྨྲ་བ་རེད། དངོས་གནས་རེད། ངོ་མ་རེད། ཁྱེད་རྣམ་པ་བསམ་བློ་ཡག་པོ་ཅིག་གཏོང་། ད་ང་ཚོ་ལས་མེད་འདྲ་ཞིག་སྐད་ཆ་བཤད་དགོས་ན་ནས་དེ་བཤད་ཡ་མི་འདུག་དེ་ད་ཁོ་སྐད་ཆ་བཤད་དགོས་དོན་ཡང་མ་རེད། ང་ཚོ་དེ་བསམ་བློ་གཏོང་དགོས་རེད། འགྲོ་རེ་འོ་ཐོང་། འབའ་ཟེ་ཟེ་དེར་ལྟ་གི། སྐད་སྒྲོག་རེ་འོ་ཐོང་། འབའ་ཟེ།